རྒྱལ་ས་ཨི་སི་ལ་མ་བཱད་ནང་དུ་ཡོད་པའི་མེ་རི་ཨོ་ཊི་མགྲོན་ཁང་ལ་འབར་རྫས་ཀྱི་གཏོར་བཤིག་ཐེབས་པའི་དགོང་མོ་དེར། ཕ་ཁི་སི་ཐན་གྱི་འགོ་ཁྲིད་གཙོ་བོ་གཉིས་མགྲོན་ཁང་དེར་གསོལ་ཚིགས་ལ་ཕེབས་འཆར་ཡོད་ཅེས་གཞུང་ཕྱོགས་མི་སྣས་བརྗོད་ཡོད། ཡིན་ན་ཡང་མགྲོན་ཁང་གི་ཕྱོགས་ནས་དེ་འདྲའི་འཆར་གཞི་མེད་ཅེས་བཤད་ཡོད། འབར་གས་དེ་གི་ཁྲོད་དུ་ཉུང་མཐར་ཡང་མི་53གི་ཚེ་སྲོག་འཕྲོག་པ་དང་། སྔོན་ཆད་མིང་གོ་མ་མྱོང་བའི་ཚོགས་པ་ཞིག་གིས་འབར་རྫས་འཇོག་མཁན་ཡིན་པའི་ངོས་ལེན་བྱས་ཡོད་པ་རེད། རྒྱལ་ས་ཨི་སི་ལ་མ་བཱད་ནང་དུ་ཡོད་པའི་མེ་རི་ཨོ་ཊི་མགྲོན་ཁང་ལ་གཏོར་རྒོལ་ཐེབས་ནས་ཉིན་གཉིས་འགོར་བའི་རྗེས་སུ། ཕ་ཁི་སི་ཐན་གྱི་ནང་སྲིད་ལས་ཁུངས་ཀྱི་ལས་བྱེད་སྤྱི་ཁྱབ་ཀྱིས། ཕ་ཁི་སི་ཐན་གྱི་སྲིད་འཛིན་དང་སྲིད་བློན་རྣམ་གཉིས་ཀྱིས་གཏོར་རྒོལ་ཐེབས་པའི་དགོང་མོ་དེར་མགྲོན་ཁང་དེར་གསོལ་ཚིགས་མཆོད་རྒྱུའི་འཆར་གཞི་བཟོས་ཡོད་ཟེར། རེ་ཧ་མན་མ་ལི་ཁིས་གཟའ་ཟླ་བའི་ཉིན་གསར་འགོད་པ་རྣམས་ལ་གསུངས་དོན་ལ། འཆར་གཞི་དེ་ལ་གློ་བུར་དུ་འགྱུར་བ་བཏང་ནས་དེར་ཕེབས་མེད་ཟེར། ཡིན་ན་ཡང་དེའི་རྗེས་སུ་མགྲོན་ཁང་དེ་གི་མཐོ་རིམ་མི་སྣ་རྣམས་ཀྱིས་རྒྱལ་ཁབ་ཀྱི་འགོ་ཁྲིད་རྣམ་པས་དེར་གསོལ་ཚིགས་མཆོད་པའི་འཆར་གཞི་བཟོས་མེད་ཅེས་བཤད་ཡོད། མ་ལི་ཁི་ཡིས་འཇབ་རྒོལ་བྱེད་མཁན་ནི་ཨེལ་ཁ་ཨེ་ད་དང་འབྲེལ་བ་ཡོད་པའི་ཏཱ་ལི་བན་ཡུལ་དམག་རེད་ཅེས་བརྗོད་ཡོད། And let's hope that with the international community, with the support of our རྒྱལ་སྤྱིའི་སྤྱི་ཚོགས་དང་པ་ཀི་སི་ཐན་གྱི་སྐྱེས་ཕོ་མོ་ཡོད་ཚད། ང་ཚོས་རྒྱལ་ཁབ་བཅས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་འཇིགས་སྐུལ་རིང་ལུགས་པ་དེ་དག་རྩ་མེད་གཏོང་ཐུབ་པའི་རེ་བ་བཅངས་ཡོད། རྒྱལ་ས་ཝ་ཤིང་ཏོན་དུ་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་རོ་བར་ཊི་ཝུ་ཌི་ཡིས། ཨ་རི་དང་ཕ་ཁི་སི་ཐན་གཉིས་ཀྱིས་ས་ཁུལ་དེར་འཇིགས་སྐུལ་རིང་ལུགས་ལ་རྒོལ་རྡུང་གཏོང་བའི་ལས་དོན་ལྡབ་འགྱུར་གྱིས་རྒྱ་ཆེ་རུ་གཏོང་དགོས་ཟེར། This was a heinous act that was committed by terrorists. འདི་ནི་འཇིགས་སྐུལ་རིང་ལུགས་པས་སྤེལ་བའི་གདུག་རྩུབ་ཅན་གྱི་ལས་དོན་ཞིག་ཡིན་པ་དང་། མི་དེ་དག་གིས་ཉེས་མེད་ཀྱི་མང་ཚོགས་གསོད་གཏུབ་བྱེད་རྒྱུ་མ་གཏོགས་ཅི་ལའང་བསམ་བློ་གཏོང་གི་མེད། ང་ཚོས་པ་ཀི་སི་ཐན་དང་མཉམ་འབྲེལ་བྱེད་པའི་ཚད་གཞི་རྒྱ་ཆེ་རུ་བཏང་སྟེ། གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་བྱེད་དགོས་པ་ཡིན། གཟའ་ཟླ་བའི་ཉིན་དབྱིན་ཇིའི་གནམ་གྲུ་ལས་ཁང་གིས་བདེ་འཇགས་ཞིབ་བཤེར་གྱི་ཆེད་དུ་ཕ་ཁི་སི་ཐན་ལ་གནམ་གྲུ་འཕུར་རྒྱུ་རེ་ཞིག་ལ་མཚམས་འཇོག་བྱེད་རྒྱུ་ཡིན་ཟེར། དབྱིན་ཇིའི་སྲིད་བློན་གོར་ཌོན་བྷ་རའུན་གྱིས་ཕ་ཁི་སི་ཐན་ནང་གི་དྲག་སྤྱོད་ནི་དང་ལེན་བྱེད་མི་ཐུབ་པ་ཞིག་རེད་ཅེས་གསུངས་ཡོད། Those violent extremists who are trying to destroy life for the purposes of དྲག་སྤྱོད་སློང་མཁན་གྱི་འཇིགས་སྐུལ་རིང་ལུགས་པ་འདི་དག་གི་དྲིལ་བསྒྲགས་ཡོང་བའི་ཆེད་དུ་མི་མང་པོ་ཞིག་གི་ཚེ་སྲོག་གཅོད་ཀྱི་ཡོད། མི་དེ་དག་ལ་བཤད་རྒྱུ་ཞིག་ཡོད་པ་དེ་འཛམ་གླིང་ཧྲིལ་བོ་རྡོག་རྩ་གཅིག་སྒྲིལ་བྱས་ནས་ཁོང་ཚོའི་ལས་སྟངས་དེ་ངོ་རྒོལ་ཡོད་ཟེར་པ་དེ་ཡིན། གཟའ་སྤེན་པའི་ཉིན་གྱི་འབར་རྫས་འབར་གས་ཀྱི་ཁྲོད་དུ་ཉུང་མཐར་ཡང་མི་53བསད་ནས་270ཙམ་ལ་རྨས་སྐྱོན་བཟོས་པ་རེད། ཕ་ཁི་སི་ཐན་ནང་གི་བདེ་འཇགས་གནས་སྟངས་ཇེ་སྡུག་ཏུ་གྱུར་བ་ལ་བརྟེན་ནས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་དོན་གཅོད་ཁང་སོགས་ཀྱི་བདེ་འཇགས་ལ་དོ་སྣང་བྱས་ནས། བི་ཟ་ཐོངས་མཆན་ཡི་གེ་སྤྲོད་རྒྱུ་མཚམས་འཇོག་བྱས་པ་དང་། རང་སྲོག་རང་གཅོད་ཀྱིས་གཏོར་རྒོལ་གཏོང་རྒྱུའི་ཉེན་བརྡ་ཐོན་པ་ལ་བརྟེན་ནས། ཕ་ཁི་སི་ཐན་གྱི་གནམ་ཐང་ཐམས་ཅད་དུ་དོགས་ཟོན་ཚད་མཐོ་ཤོས་དེ་བྱེད་བཞིན་པ་རེད།